མེ་ཏོག་དང་རྨི་ལམ། ལེའུ་གསུམ་པ། ཁ་བ་སྟུག་པོ་བབས་པའི་མཚན་མོ་དེར། ཀརྨ་རྡོ་རྗེས་ཡ་ང་སྙིང་རྗེ་མེད་པར་སྒྲོལ་དཀར་གྱི་མེ་ཏོག་ལྟ་བུའི་ལང་ཚོ་བཅོམ། དུས་དེ་ནས་བཟུང་ཁོ་མོའི་དྭངས་གཙང་ལྷད་མེད་ཀྱི་ལུས་པོ་དེ་འབག་བཙོག་ནག་ནོག་ཏུ་གྱུར། ཚུལ་དེ་ནི་ཁ་སྔོན་ཁ་བ་དཀར་པོ་དང་པོ་བབས་པའི་བུ་ཁྲིད་ཀྱིས་དཀར་ཞིང་གཙང་བའི་ཁ་བའི་སྟེང་དུ་རྡོ་སོལ་ནག་པོ་དེ་གཡུགས་པ་དང་གཉིས་སུ་མ་མཆིས། ཉིན་གཉིས་པར། དྲིན་ཆེན་ཉི་མ་ནི་ཤར་ཕྱོགས་ཀྱི་རི་བོའི་སྤོ་ནས་དལ་བུར་ཤར་བྱུང་། དེ་ཉིན་གྱི་ཉི་མ་ནི་སྔ་རྒྱུན་བཞིན་འོད་མདངས་རབ་ཏུ་འཚེར་ཡང་། དྲོ་འཇམ་གྱི་ཉི་མ་དེས་ཀྱང་དྲོ་སྐྱིད་ཀྱི་སྣང་བ་ཅི་ཡང་མི་སྟེར། དེ་ལས་ལྡོག་སྟེ་གྲང་ཤུར་ཤུར་གྱི་སྣང་བ་ཞིག་སྐྱེས། ཉི་མའི་འོད་ཟེར་སྒེའུ་ཁུང་ནས་དལ་བུས་ཁང་ཆུང་ནང་འཕྲོས་བྱུང་། ཁང་པའི་ནང་དུ་སྦི་རག་གི་ལྕགས་དམ་གྱིས་ས་སྟེང་དུ་ཁེངས་ནས་ཡོད་པ་དང་། སྒྲོག་ཙེའི་སྟེང་དུ་ཤེལ་ཕོར་གཅིག་གི་ནང་དུ་སྦི་རག་འཐུང་འཕྲོ་ཞིག་ལྷག་པ་ལས་གཞན་གྱི་ཤེལ་ཕོར་གཉིས་ས་སྟེང་དུ་ཤི་རུག་ཏུ་གྱུར་ཏེ། སྒྲོལ་དཀར་གྱིས་མདང་ནུབ་རང་སྲུང་གི་ཆེད་དུ་ལག་ཏུ་ཐེབས་པའི་ཤེལ་ཕོར་ཀརྨ་རྡོ་རྗེ་ལ་གཞུས་ཏེ་ཕར་རྒོལ་བྱས་ཀྱང་། ཉམ་ཆུང་བའི་ཁོ་མོས་ཀརྨ་རྡོ་རྗེའི་དོ་ཟླ་མི་ཆོག་པའི་ཤེལ་ཕོར་ས་སྟེང་དུ་ཧྲུག་ཆག་ཐེབས་ཏེ་ལྕགས་དམ་དཀྱིལ་དུ་ཐིམ་ནས་ཡོད། དམངས་གཞས་ནང་དུ། ཁ་བ་བབས་པས་ཡག་བྱུང་ཁ་ཤུལ་ཉི་མས་དྲོ་བྱུང་ཞེས་པ་ལྟར། དེ་ཉིན་ཁ་ཤུལ་གྱི་ཉི་མ་གནམ་གང་བསྟན་བྱུང་ཡང་། གྲང་ཤུགས་ད་དུང་འཇགས་མེད་པས། གཏིང་ཤུགས་མེད་པའི་ཉི་འོད་སྒྲོལ་དཀར་གྱི་ལུས་ལ་ཕོག་ཀྱང་དྲོ་སྐྱིད་ཀྱི་སྣང་བ་ཡེ་ནས་མ་བྱུང་། མདང་ནུབ་ཚ་སོབ་སོབ་ཀྱི་མེ་དེ་ཡང་ག་དུས་ཤི་མིན་མི་ཤེས། ལྷག་བསྡད་པ་ནི་ལུག་ཤ་སྟོད་ཁོག་གི་རུས་པ་དེས་མོ་ལ་ཁྲེལ་དགོད་བྱེད་པ་བཞིན་རོང་ངེར་གནས། མོའི་ལུས་ཀྱི་ཚ་དྲོད་ཉམས་ཏེ་རིང་པོར་གྱུར་བ་དང་། སྔུན་ནས་དམར་པོར་གྱུར་བའི་མིག་གཉིས་སྐྲངས་ཏེ། དེ་སྔའི་མཐོང་འདོད་པའི་མིག་གི་སྤྲི་ཀ་གཉིས་ཀྱང་ད་ཆ་མཐོང་ས་མེད། ཁོ་མོས་སྐྲངས་སྦོས་ཐེབས་པའི་མིག་གཉིས་སྒེའུ་ཁུང་གི་ཕྱི་ཕྱོགས་སུ་ལྟ་སྐབས། ཁང་པའི་ཉ་རྒྱབ་སྟེང་གི་ཁ་བ་ཞུས་ཏེ་ཆུ་ཐིགས་རེ་རེ་བཞིན་སྐྱ་ཐལ་ཐལ་གྱི་སྲང་ལམ་སྟེང་དུ་ལྷུང་བཞིན་མཆིས། མཚམས་དེར་མོས་རིག་པ་བསྒྲིམས་ཏེ་མལ་ལས་ལངས་རྩིས་བྱས་ཀྱང་། ཁོང་ཁྲོ་དང་ངོ་ཚ། ཡི་མུག་སྐྱོ་གདུང་། བཀྲེས་སྐོམ་བཅས་ཀྱིས་ཁོ་མོའི་ལུས་སེམས་གཉིས་གཙེས་ཏེ་ལངས་ཐུབ་རྒྱུ་ལྟ་ཅི་འགུལ་ཙམ་ཡང་བྱ་མ་ཐུབ། ཁོ་མོ་སླར་ཡང་ཡིད་སེམས་སྐྱོ་སྟེ་ངུ་ཤོར། ཁོ་མོའི་ངུ་ངག་ནི་ཧ་ཅང་སྐྱོ་ཤས་ཆེ་བས་སུས་གོ་ཡང་སེམས་སྐྱོ་དགོས་པ་ཞིག་ཡོད་མོད། འོན་ཏེ་ཁང་ཆུང་བེམ་པོ་ཡིན་པས་མོའི་སེམས་སྐྱོ་བའི་ངུ་ངག་གོ་སྐབས་འགུལ་ཙམ་ཡང་བྱེད་མི་སྲིད། དེ་ལྟར་ཁོ་མོས་སྐྱོ་བའི་སྨྲེ་སྔགས་འདོན་བཞིན་ཡུན་རིང་ངུས་པས་ད་ཆ་མོའི་མིག་ཆུ་ཡང་སྐམ་ཟིན་པ་བཞིན་ཐོན་རྒྱུ་མེད་པར་གྱུར། སྐས་ཀ་ནས་མི་ཞིག་འཛེགས་ཡོང་བའི་སྒྲ་ཐོས། བུ་ཁྲིད་ཀྱིས་ཇ་མངར་མོ་གཅིག་དམ་གང་དང་བོད་ཐུག་རླངས་པ་འཚུབ་འཚུབ་ལྕགས་ཕོར་གང་འཁྱེར་ཡོང་། ཁང་པའི་ནང་དུ་སྦི་རག་གི་ལྕགས་དམ་དང་ཤོག་སྒམ་སོགས་ཟང་ཟིང་གིས་ཁེངས་ཏེ་ཇ་དམ་འཇོག་ས་ཡང་མེད་པས། ཁོ་མོས་སྒྲོག་ཙེའི་སྟེང་གི་ཤེལ་རུག་དང་ལྕགས་དམ་སོགས་ཟུར་ཞིག་ལ་སྤུངས། དེ་རྗེས་གནོང་འགྱོད་ཆེ་མདོག་གིས་དབུགས་རིང་གཏོང་གིན་སྒྲོལ་དཀར་གྱི་ཧྲེང་པོར་གྱུར་པའི་ལག་ནས་འཇུ་རྩིས་བྱེད་སྐབས། ད་གིན་འགུལ་རྒྱུ་མེད་པའི་སྒྲོལ་དཀར་སྟག་མོ་ངར་མ་བཞིན་བུ་ཁྲིད་ཀྱི་གདོང་ལ་མཆོངས་ཏེ། ལག་གཉིས་པོས་བུ་ཁྲིད་ཀྱི་གདོང་ལ་གཞུ་གིན། བྱོལ་སོང་ཁྱོད་ཀྱིས་ཉམ་ཆུང་ང་འདྲ་བ་ཡང་ཐར་པ་མི་གཏོང་བ་གང་ཡིན་ནམ། ངེད་གཉིས་བར་ལ་ཤ་རུས་པའི་བརྩེ་དུང་མེད་ཀྱང་ཆོག་ཁྱོད་ཀྱིས་ང་ལ་ཐབས་སྡུག་འདི་འདྲ་བྱེད་པ་དཔེ་མི་སྲིད་དམ་ཞེས་བ་མོ་བཞིན་བརྒྱལ་ཏེ་སྐད་བརྒྱབ། བུ་ཁྲིད་ཀྱིས་སྒྲོལ་དཀར་ལ་ལན་གང་ཡང་མ་བཏབ་པར་ཉལ་ཁྲིའི་ཟུར་ཞིག་ཏུ་བསྡད་དེ་སྣ་ཐག་སེན་མོ་གང་འཐེན། མིག་གཉིས་ནས་མིག་ཆུ་ལྷུང་བཞིན་ངག་འཇམ་པོས། སྒྲོལ་དཀར། ཁྱོད་ཀྱིས་ང་ལ་གཞུས་ཏེ་ནང་སེམས་ཀྱི་སེམས་ནད་འཇགས་ཀྱི་འདུག་ན་གཞུ་རྐྱང་གྱིས་ཤིག་ང་ཚོ་གྲོང་གསེབ་ཀྱི་བུ་མོ་གཉོམ་ཆུང་དག་གྲོང་ཁྱེར་ནང་ཡོང་ཟིན་རྗེས་གྲོང་ཁྱེར་གྱི་ཟང་ཟིང་འདུ་འཛིའི་འཚོ་བ་ལ་ཞེན་ཆགས་བྱས་ཏེ་གྲོང་གསེབ་ལ་ནི་ལོག་འདོད་མེད། འཚོ་བ་ནི་སྔར་བཞིན་སྐྱེལ་དགོས་པས་ང་ལ་ཡང་ཐབས་ཤེས་མི་འདུག་ཁྱོད་ལ་སྡུག་པོ་མཐོང་དུས་ངུ་འབོད་བྱེད་ས་ཞིག་ཡོད། ཡིན་ན་ཡང་ང་བུ་རྫི་བྱེད་སའི་སྦྱིན་བདག་ཕ་རྒན་དེས་ང་ལ་བཙན་པོ་དབང་ཡོད་གཏོང་སྐབས་ངུ་འབོད་བྱ་རྒྱུ་ཕར་བཞག་ད་དུང་རང་ལ་གནོང་འགྱོད་ཡོད་པ་བཞིན་སྦྱིན་བདག་ཨ་མ་ལགས་ཀྱིས་ཤེས་དོགས་སེམས་ཁྲལ་གྱིས་ལྷ་མིན་འདྲེ་མིན་གྱི་འཚོ་བ་ཡུན་རིང་ཞིག་བསྐྱལ་བ་ཡིན། མཐར་སྦྱིན་བདག་ཨ་མ་ལགས་ཀྱིས་ཤེས་ཏེ། ངས་ལོ་ལྔ་བུ་རྫི་བྱས་པའི་གླ་ཆར་ཁོང་གིས་ཟླ་བོ་བསླུ་བྲིད་བྱས་པའི་མིང་ཆད་ངན་པ་ཞིག་བསྐུར། ལུས་ལ་གངས་སྦྱར་ལས་མེད་པར་ཁྱིམ་དེ་ནས་ཐོན་དགོས་བྱུང་ཞེས་ཡ་ང་བའི་འདས་དོན་དེ་བཤད། བུ་ཁྲིད་ཀྱིས་སྐད་ཆ་དེ་བཤད་རྗེས་དབུགས་རིང་ཞིག་འཐེན། དེ་རྗེས་ཇ་ཁང་ནང་ཇ་གང་བླུགས་ཏེ་སྒྲོལ་དཀར་ལ་སྤྲོད་ཀྱིན། ཁྱོད་སེམས་སྐྱིད་པོ་མེད་པ་ངས་ཤེས་བྱུང་། ངེད་གཉིས་ཡུལ་ལུང་གཅིག་པས་མ་ཟད་ ང་གཉིས་བར་ལ་ཤ་རུས་ཀྱི་འབྲེལ་བའི་སྤུན་ཉེ་ཡིན་པས་ངས་ཁྱོད་ད་ལྟ་ལས་ཅུང་ཟད་སྐྱིད་པ་བྱུང་ན་བསམ་བྱུང་། སྡུག་ཤི་རྒྱབ་རྒྱུ་མེད་པའི་ཀརྨ་རྡོ་རྗེ་ཁོ་ཚོ་ལྟ་བུར་ཡོད་པ་ནི་དངུལ་རེད། ཁྱོད་རང་ལ་ཡོད་པ་ནི་ལང་ཚོ་དང་རྣམ་པ་རེད། བསམ་བློ་ཡག་པོ་བཏང་ན་ལས་ཀ་དེ་རིགས་ལ་དཀའ་ལས་ཆེ་བ་གང་ཡང་མེད། དེང་སང་གྲོང་ཁྱེར་ནང་མངོན་ལྐོག་གཉིས་ནས་ལས་ཀ་དེ་འདྲ་བྱེད་མཁན་མང་པོ་རེད། ངེད་གཉིས་ཀྱིས་མཉམ་དུ་ད་ལྟ་དངུལ་ཕྲན་བུ་བསགས་པ་ཡིན་ན་མ་རྩ་བྱུང་མཚམས་སུ་གྲོང་ཁྱེར་ནང་ཁང་པ་ཀ་གཅིག་ལྕམ་ཁང་མ་ཞིག་ཉོས། དེ་འཕྲོ་ཚོང་ཆུང་གིས་མ་རྩ་བྱས་ཏེ་འཚོ་བ་སྐྱེལ་ན་གྲོང་གསེབ་ཏུ་ཉིན་ཞག་360་དཔུང་ས་འོག་ཏུ་བཅུག་སྟེ་ཐལ་རྡུལ་དང་རྔུལ་ཆུའི་ཁྲོད་དུ་མི་ཚེ་སྐྱེལ་བ་ལས་ཡག་གི་རེད། ཅེས་རང་གི་སེམས་ནང་གི་སྐད་ཆ་ཡོད་ཚད་སྒྲོལ་དཀར་ལ་བཤད། བུ་ཁྲིད་སྦྱིན་བདག་གི་སྒོ་ལ་ཕུད་པའི་ཉིན་དེ་ནས་བཟུང་མོས་ཨམ་གཙིགས་བསྡམས་ཏེ་སྐྱིད་པའི་ལྷ་ས་གྲོང་ཁྱེར་ནས་ཁ་མི་བྲལ་རྒྱུའི་དམ་བཅའ་བཞག་ཁོ་མོས་གྲོང་ཁྱེར་ཉེ་འདབས་ནས་ཁང་གླ་འཁྱེར་བའི་ཁང་པ་ཞིག་གཡར་ཏེ་རང་ལ་འཚམ་པའི་ལས་ཀ་ཞིག་བཙལ་ཡང་བློ་ལ་བབ་པ་ཞིག་མ་རྙེད། མཐར་ཉི་ཚེ་བ་དེ་ཚོ་དང་འདྲ་བར། སྒལ་པར་འགྱིག་ཕད་ཆེན་པོ་ཞིག་འཁྱེར་ཏེ་ཞོགས་པ་སྔ་མོ་ནས་སློབ་གྲྭ་ཁག་གི་སྒོ་འགྲམ་དུ་ཕྱིན་ཏེ་སྤྲང་ཕྲུག་ཆུང་ཆུང་ཚོ་དང་མཉམ་དུ་བཏུང་བྱའི་ལྕགས་དམ་ཧབ་ཐོབ་བརྒྱབ། དེ་རྗེས་རྩེ་སྐོར་དང་བར་སྐོར་གླིང་སྐོར། མདོར་ན་མི་ཚོགས་ཆེ་ས་གང་དུ་ཡོད་ཀྱང་མོ་མི་སླེབས་པའི་ས་མེད། སྒལ་པར་འཁྱེར་བའི་འགྱིག་ཕད་བྱུར་བུར་ཁེངས་མཚམས་སུ་བཙོངས་ཏེ་ཉིན་རེའི་ལྟོ་གོས་ཕྱེད་ཙམ་དང་། ཁང་གླ་སྒོར་མོ་50་དེ་ཐོན་པ་བྱས་ཏེ་འཚོ་བ་ཡུན་རིང་བསྐྱལ། སྐབས་དེར། ལྕགས་ཧྲུག་ཟངས་ཧྲུག་ལ་གོང་མཐོ་བས་ཉིན་མོ་སྒྲུག་པའི་ལྕགས་དམ་བཙོངས་པས་མ་ཚད། མོ་ལ་དངུལ་ཕྲན་བུ་བྱུང་རྗེས་ཁྲོམ་གཟིགས་སྒང་ནས་དངོས་ཟོག་ཙག་ཙིག་རེ་འཐེན་ཏེ་བར་སྐོར་ནང་ལ་ཡང་གོང་ཁྲོམ་བཏོན་པས་སླར་ཡང་མ་རྩ་ཕྲན་བུ་བྱུང་བས་ད་ལྟའི་བོད་ཟས་ཁང་དེ་ཟིན་ཐུབ་ཙམ་བྱུང་། བུ་ཁྲིད་ཀྱིས་སྔར་སོང་ལོ་རྒྱུས་དེ་གོ་བ་དང་། སྒྲོལ་དཀར་གྱིས་བུ་ཁྲིད་ལ་གདུང་སེམས་ཕྲན་བུ་སྐྱེས་ཀྱང་ཁ་ནས་ཅི་ཡང་མ་བཤད། དེ་ལས་ལྡོག་སྟེ། བྱས་ན་ཁྱོད་ཀྱིས་དགྲ་ལ་ལན་མ་སློག་པར་ཉམ་ཆུང་ང་ལ་གནག་སེམས་བྱེད་དོན་ཅི་ཡིན་ནམ་བསམ་བཞིན་མིག་གཉིས་དམ་དུ་བཙུམས་ཏེ་སྐྱོ་གདུང་གི་མིག་ཆུ་སླར་ཡང་ལྷུང་བྱུང་། ཡང་མུ་མཐུད་དེ། སྒྲོལ་དཀར་གྱི་སེམས་ལ་གཟུགས་པོ་ནི་རང་ལ་ཕ་མས་གནང་བའི་རྩ་ཆེན་གྱི་ནོར་བུ་རིན་པོ་ཆེ་ཞིག་ཡིན་པས། ངས་དེ་ལ་བདག་གཅེས་ཐུབ་མ་སོང་། ང་གདོན་འདྲེས་ཁྲིད་ནས་རྫབ་ཆེན་མོའི་ཁ་ལ་ཉལ། རྫབ་དོང་དེ་རུ་གོམ་པ་སྤོས། ད་ལྟ་ཡོད་ཚད་ཀྱི་ཡོད་ཚད་ཚར་སོང་། ངས་མོའི་པགས་པ་སེན་མོས་བཤུས་ཏེ་ཡིད་ཚིམ་པར་བྱས་ཀྱང་། གང་ལྟར་ངའི་གཟུགས་པོ་གཙང་མ་དེ་སླར་གསོ་མི་ཐུབ། སྡིག་ཅན་ངས་ཚེ་སྔོན་མར་སྡིག་པའི་ལས་བྱས་པའི་ལས་འབྲས་ངན་པ་འཁོར་བ་ཡིན་གྱི་རེད། ད་ནི་ཉམ་ཆུང་ངས་བྱུར་རྡོ་གནམ་བབས་དེ་དང་ལེན་བྱ་རྒྱུ་ལས་འོས་ཅི། ད་ཆ་ང་ལ་ལྷག་པ་ནི་བཟོད་དཀའ་བའི་གདུང་བས་གཙེས་པའི་སྙིང་ཆུང་ཞིག་དང་། འབག་བཙོག་ནག་ནོག་གིས་སྦགས་པའི་ལུས་ཕུང་། བཞུར་ཚར་རྒྱུ་མེད་པའི་མིག་ཆུ་ལས་ལྷག་མེད་སྙམ་ནས་གདན་ལས་དལ་པོར་ལངས་ཏེ་འཁྱར་འཁྱོར་ངང་སྐས་ཀ་ལས་འབབ་རྩིས་བྱས། བུ་ཁྲིད་ཧ་དེ་གདན་ནས་ལངས་ཏེ་སྒྲོལ་དཀར་གྱི་ལག་ནས་འཇུས་ཏེ། སྒྲོལ་དཀར། ཁྱོད་འདི་འདྲ་བྱས་ཏེ་མ་འགྲོ་རོགས། འཚོ་བའི་ཆེད་དུ་ང་ཚོས་ལང་ཚོ་འཚོང་རྒྱུ་ལས་གཞན་གྱི་མ་རྩ་ག་རེ་ཡོད། མོའི་སྐད་ཆའི་མཇུག་མ་རྫོགས་གོང་སྒྲོལ་དཀར་གྱིས་ཁོང་ཁྲོས་གང་བའི་མིག་དམར་པོ་གཉིས་བུ་ཁྲིད་ཀྱི་ཞུ་བས་ཁེངས་པའི་གདོང་ལ་འབུར་ཚུགས་སུ་གཏད་དེ། ཁྱོད་ཀྱི་བསམ་པར་མི་ཚང་མ་ཁྱོད་རང་དང་གཅིག་མཚུངས་རེད་བསམ་བྱུང་ངམ། བཙན་པོ་དབང་ཡོད་དེ་ཚོས་ང་ཚོའི་རྒྱུ་ནོར་དང་དབང་ཆ་ཐ་ན་རང་ལ་བདག་པའི་ཚེ་སྲོག་དེ་ཡང་འཕྲོག་སྲིད་མོད། འོན་ཏེ་རང་ཉིད་ལ་བདག་པའི་ལ་རྒྱ་དེ་མི་གཞན་གྱིས་འཕྲོག་ཐབས་མེད་ཅེས་བཤད་རྗེས་དེ་ལས་གྱེས། སྲང་ལམ་སྐྱ་ཐལ་ཐལ་དེ་ནི་ཁ་སང་གི་སྲང་ལམ་དེ་རང་ཡིན། འོན་ཏེ་བུ་མོ་སྒྲོལ་དཀར་ཁ་སང་ཡོང་བའི་སྲང་ལམ་དེ་བརྒྱུད་དེ་འགྲོ་སྐབས་ཁ་སང་གི་དྭངས་གཙང་ལྷད་མེད་ཀྱི་བུ་མོ་དེ་མིན། ཁོ་མོའི་མཆུ་ཏོ་སྐམ་སྟེ་ཁའི་ནང་དུ་ལྦུ་བ་སོབ་སོབ་ལས་ལྷག་མེད། ད་ལྟ་མོས་མིག་ཆུ་གཏོང་གི་མེད་ལ་མིག་ཆུ་གཏོང་བའི་ནུས་པ་ཡང་མེད། ཁོ་མོས་ངལ་ཞིང་དུབ་པའི་ལུས་དེ་འཁྱར་འཁྱོར་ངང་སྲང་ལམ་དེ་བརྒྱུད་དེ་དམིགས་མེད་ངང་ཕྱིན། མདང་ནུབ་ཀྱི་རྨི་ལམ་ལྟ་བུའི་ངང་ཚུལ་དེ་ཡིད་ལ་འཁོར་ཐེངས་རེར་མོའི་གཟུགས་པོར་འདར་སིག་སིག་བྱེད་པ་དང་ལྡིག་ལྡིག་ཏུ་གཡུག་པའི་དམར་ཆུང་གི་སྙིང་དེ་དུམ་བུར་གས་ལ་ཉེ། མཚམས་དེར་ཁོ་མོ་སླར་ཡང་ཨ་མ་དྲན། ད་དུང་སྒལ་པའི་ཐོག་ཆགས་པའི་ཕ་ཡུལ་སྐྱ་ཐལ་ཐལ་དེ་དྲན། གློ་བུར་དུ་རང་སྐྱེས་ས་འཚར་སའི་ཕ་ཡུལ་དུ་ལོག་འདོད་ཀྱི་བློ་དྲག་པོ་ཞིག་མོའི་ལུས་སེམས་ཡོངས་སུ་ཁྱབ། སྒྲོལ་དཀར་བུ་ཁྲིད་ཀྱི་བོད་ཟས་ཁང་ནས་ཐོན་པ་ནས་བཟུང་མོ་དང་ནང་མི་དེ་བཞིན་གྱི་དགའ་ཉེ་སྤུན་མཆེད་ཚོ་དང་འབྲེལ་ཐག་ཡོངས་སུ་ཆད། ཡུལ་མི་ཚོས་སྒྲོལ་དཀར་གང་ཡོད་སྐོར་ལ་བཤད་སྲོལ་འདྲ་མིན་སྣ་ཚོགས་ཤོད་ཀྱིན་ཡོད་ཀྱང་ཕ་མ་གཉིས་ཀྱི་སེམས་སུ། ཐོག་མར་སྒྲོལ་དཀར་ཡུལ་གཞན་དུ་བྱ་བ་སྒྲུབ་པར་སོང་བ་མིན་ནམ་སྙམ་སྟེ་རེ་ཐག་མ་ཆད་པར་མོ་རང་ཡུལ་ལ་ལོག་རྒྱུར་ངང་སྒུག་བྱས་ཏེ་དུས་ཡུན་རིང་པོ་ཞིག་འདས། དུས་ཚོད་ནི་ཆུ་མོ་བཞིན་དབང་མེད་དུ་མདུན་ནས་མདུན་དུ་འགྲོ་གི་ཡོད་པས། ཉིན་རེ་དང་ཟླ་རེ། ལོ་རེ་ཕར་ལ་འདས་ཀྱང་། བུ་མོའི་སྐོར་ལ་གོ་རྒྱུ་ཐོས་རྒྱུ་མེད་ལ། བུ་མོ་དང་འབྲེལ་འདྲིས་ཆེ་བའི་གཡང་འཛོམས་ཀྱང་མོ་དང་འདྲ་བར་འཇིག་རྟེན་འདི་ནས་འཇའ་ཡལ་བ་ལྟར་གོ་རྒྱུ་མེད་པར་གྱུར། སྒྲོལ་དཀར་གྱི་གཅུང་པོ་ཚེ་རིང་དང་ཐོག་ཨ་ཅག་གིས་བསྐུར་བའི་ཡི་གེར་ཡིད་ཆེས་ཏེ། རང་གི་ཨ་ཅག་དངོས་འབྲེལ་ཡུལ་གཞན་ལ་ལས་དོན་སྒྲུབ་ཀྱིན་ཡོད་པར་བསམས་ཏེ། རང་གིས་རང་ལ་ཡིད་ཆེས་ཀྱིས་ཁེངས་ནས་ཡོད། འོན་ཏེ་རང་གི་ཨ་ཅག་ཡིད་ཀྱི་གཏིང་ནས་ལྷག་པར་དྲན་ཀྱང་འབྲེལ་བ་བྱེད་ཐབས་བྲལ་བས་ཨ་ཅག་དྲན་པའི་དྲན་སེམས་ཡོད་ཚད་སློབ་སྦྱོང་བྱེད་པའི་སྒུལ་ཤུགས་སུ་གྱུར། འབད་འབུངས་ཀྱི་སྙིང་སྟོབས་དང་དུ་བླངས་པས་སྦྱངས་འབྲས་གཡུར་དུ་ཟ་བ་ཞིག་ཐོབ་སྟེ་སློབ་གྲྭ་ནས་མཐར་ཕྱིན་ཏེ་ལྷ་སར་ལས་དགོས་བྱུང་། ལོ་འདི་དག་ནང་ཁོས་རང་གི་ཨ་ཅག་དྲན་པའི་དྲན་སེམས་འགོག་ཐབས་མེད་པས་རང་ལ་བྱ་བ་བཟང་པོ་ཞིག་འཕྲད་པའི་སྐབས། སྔོན་ལ་ཨ་ཅག་ལ་བརྗོད་འདོད་ཡོད་པ་དང་། རང་སེམས་མི་སྐྱིད་པའི་སྐབས་སུ་དེ་བས་ཨ་ཅག་དྲན་ཏེ། རང་དང་སྐྱིད་སྡུག་མཉམ་མྱོང་བྱུང་ན་ཅི་མ་རུང་ཁོ་ན་བསམ་གྱི་ཡོད། ད་ལྟ་རང་ལ་གླ་ཕོགས་ལེན་རྒྱུ་ཡོད་པས་ཨ་ཅག་ལ་དྲིན་ལན་འཇལ་བའི་དུས་ལ་བབ་པ་ཡིན་བསམས་ཏེ་ཉིན་མཚན་རྟག་ཏུ་ཨ་ཅག་ཡིད་ལ་བཅངས་ནས་ཡོད་ཀྱང་། ཨ་ཅག་གི་གཟུགས་ལྟ་བཞག་གྲིབ་མ་ཙམ་ཡང་མཐོང་རྒྱུ་མེད། དེ་ལྟར་ལབ་ཀྱང་ཁོས་རང་གི་ཨ་ཅག་འཚོལ་བའི་དོན་དེ་སྙིང་དུ་བཅངས་ནས་ཉིན་མོར་གཞུང་དོན་སྒྲུབ་ཞོར་དུ་ཚགས་པར་སྟེང་དང་བརྙན་འཕྲིན་ཐོག་མི་འཚོལ་བའི་གསལ་བརྡ་བཏང་། ཁོ་ནི་ཆོས་ལ་དད་པ་ཆེ་བའི་ཕ་མ་གཉིས་དང་མི་འདྲ་ཡང་། ཨ་ཅག་འཚོལ་ཆེད་ཆོས་ལ་དད་པ་ལྷག་པར་ཆེ་བའི་གྲོང་ཁྱེར་ནང་གི་རྒན་འཁོགས་ཚོ་དང་འདྲ་བར། ཕྱི་དྲོ་ལས་ཐག་བཅད་མཚམས་སུ་ངེས་པར་དུ་བར་སྐོར་བསྐོར་བར་འགྲོ་གི་ཡོད། ད་ཆ་ཁོས་ཉིན་རེར་བར་སྐོར་ཐེངས་གསུམ་རེ་བསྐོར་རྒྱུ་དེ་ནི་ཧ་ལམ་རང་གིས་ངེས་པར་དུ་སྒྲུབ་དགོས་པའི་བྱ་བ་ལྟ་བུར་གྱུར། ལྷ་སའི་བར་སྐོར་ནང་དུ་མི་ཚོགས་ཆེ་ཞིང་ཉི་མ་ལ་ལ་བཞུད་ཁར་མི་ཚོགས་སྟུག་ཏུ་འགྲོ་བ་དང་། ས་མ་རུབ་གོང་དེ་བས་མང་དུ་འགྲོ་གི་ཡོད། རྒན་རྒོན་ཚོའི་ཁ་ནས་མ་ཎི་འདྲེན་ལག་གི་ཕྲེང་བ་འདྲེན་གྱིན་མདུན་ཕྱོགས་སུ་བྲེལ་བྲེལ་འཚུབ་འཚུབ་ཀྱིས་ཤོར་འགྲོ་བ་ལས་གཡས་གཡོན་གྱི་མི་ལ་དོ་སྣང་ཕྲན་བུ་ཡང་མི་གཏོང་། གཞོན་ནུ་འགའ་རེས་ཁ་ཟས་ཟ་གིན་ཁྲོམ་ལ་ལྟ་ཞོར་དུ་སྐོར་བ་བྱེད་པ་དང་ཡང་འགའ་རེས་བློ་བག་ཡངས་མདོག་ཁ་པོས་ཁ་བརྡ་གློད་ཀྱིན་དུ་སྐོར་བར་འགྲོ་བཞིན་ཡོད། ཚེ་རིང་ནི་དེ་དག་གང་གི་གྲས་སུ་ཡང་མི་གཏོགས། ཁོས་ཁ་ནས་མ་ཎི་ཨོམ་གཅིག་འདོན་གྱི་མེད་ལ། ལག་ཏུ་སྐོར་བ་རྒྱག་མཁན་གཞན་དང་འདྲ་བའི་ཕྲེང་བ་ཡང་མི་ཐོགས། ཁོ་ལ་ཅི་འགྲོས་མི་འགྲོས་ཤོད་མཁན་གྱི་ཆོས་གྲོགས་ནི་དེ་བས་མེད། བར་སྐོར་གྱི་མི་ཚོགས་ཁྲོད་དུ་ཁོ་ནི་ག་དུས་ཡིན་རུང་མི་ཧྲེང་ཁེར་བུར་དལ་བུས་འགྲོ་མཁན་དེ་ཡིན། ཁོའི་གྲུང་ཤ་དོད་པའི་མིག་གཉིས་ཀྱིས་མི་ཚོགས་ཁྲོད་དུ་ཧྲིག་ཧྲིག་ཏུ་ལྟ་བ་དང་། ན་སོ་གཞོན་པའི་སྨན་ཆུང་བུ་མོ་མཐོང་བའི་སྐབས་སུ་དེ་བས་དོ་སྣང་ཆེན་པོས་ལྟ་རྒྱུ་དེ་ཁོའི་གོམས་གཤིས་ལྟ་བུར་གྱུར། ཁོས་གཞོན་ནུ་མ་འདྲ་མིན་གྱི་གདོང་ལ་གཟབ་ནན་གྱིས་ལྟ་གིན་འགྲོ་བ་དང་། སྐོར་བ་རྒྱག་མཁན་གཞོན་ནུ་མ་གཅིག་གི་གཟུགས་བརྙན་ཡང་ཐར་པར་གཏོང་གི་མེད། དེ་ཉིན་ཡང་ལས་ཐག་བཅད་རྗེས། ཁོ་སྔ་རྒྱུན་བཞིན་བར་སྐོར་བསྐོར་བར་ཕྱིན། ཁོས་མི་ཚོགས་ཀྱི་ཁྲོད་ལས་རང་གི་གཅེན་མོ་དང་འདྲ་བའི་བུ་མོ་གཞོན་ནུ་མ་ཞིག་མཐོང་ནས་འཁྲིས་སུ་བཅར་མ་ཕོད་པར། རྒྱང་རིང་ས་ནས་རྒྱབ་མདུན་གཡས་གཡོན་གང་ས་ནས་བལྟས། ཇི་ཙམ་བལྟས་པ་དེ་ཙམ་གྱིས་མདུན་གྱི་གཞོན་ནུ་མ་དེ་ནི་རང་གི་ཨ་ཅག་དང་འདྲ་བས། གཞོན་ནུ་མ་དེའི་རྗེས་དེད། ཡུད་ཙམ་ནས་རང་དབང་མེད་པར་གཞོན་ནུ་མ་དེ་ཡི་རྒྱབ་ནས་འཐེན་ཙམ་བྱས་ཏེ་ཨ་ཅག་ཞེས་འབོད་པར་ཐལ། བུ་མོ་དེས་ཁོ་ལ་ནན་པོས་བལྟས་ཏེ། སུན་སྣང་ཆེན་པོས་ལུས་པོ་སྤྲུགས། ཧ་ཅང་མཐོང་ཆུང་གིས་མིག་ལོག་ཅིག་བལྟས་ཏེ། སྤྲང་པོ་ལང་ཤོར་རང་རེད་ཅེས་བཤད་པ་དང་། གཞོན་ནུ་མ་དེའི་རོགས་པ་གཞོན་ནུ་མ་གཞན་དེས་ཀྱང་། མ་མོས་པའི་མིག་གིས་ཁོ་ལ་ལྟ་ཙམ་བྱས་ཏེ་ཁ་ཡ་མ་བྱས། ཁོའི་སེམས་ཐང་ཐང་ཡོད་ཀྱི་མ་རེད་ཅེས་བཤད་དེ་ཁྲེལ་དགོད་བྱེད་བཞིན་མདུན་དུ་བཞུད། ཐེངས་འདིའི་སྣ་སུན་གྱི་རྐྱེན་པས་རྗེས་སུ་ཁོ་རང་གི་ཨ་ཅག་དང་འདྲ་བའི་གཞོན་ནུ་མ་འདྲ་མཐོང་ཚེ་སྔོན་ལ་རྒྱབ་ཀྱི་རྒྱབ་སོ་ལ་བལྟས། དེ་རྗེས་མདུན་གྱི་མདུན་སོ་དང་གཡས་གཡོན་ནས་རུས་སོ་སོགས་ལ་དོ་ནན་གྱིས་བལྟས་རྗེས། ཡིད་ཆད་ཀྱི་མགོ་བོ་འཕྲེད་དུ་གཡུགས། ཁ་ནས་རང་དབང་མེད་པར་དབུགས་རིང་ཤུར་ཤུར་དུ་འཐེན་གྱིན་ལོག་འགྲོ་བ་ཡིན། སྒྲོལ་དཀར་གྱི་སྐོར་ལ་གྲོང་ཚོའི་ནང་བཤད་སྲོལ་འདྲ་མིན་སྣ་ཚོགས་ཡོད་ཅིང་། འགའ་རེས་ཟེར་ན་ཁོ་མོ་ཨར་པོའི་ལས་ཀྱི་ཚ་ནས་མི་མགྱོགས་པར་རྒྱ་གར་ལ་བྲོས་བྱོལ་ལ་སོང་བ་རེད་ཟེར། ཡང་འགའ་རེས་ཟེར་ན་སྒྲོལ་དཀར་རྒྱ་ཁ་ཆེའི་ཚོང་ཆུང་ཞིག་གིས་ཀན་སུའུ་ཡི་ལུང་ཁུག་ཅིག་ཏུ་མནའ་མར་ཁྲིད་དེ། ད་ལྟ་རང་ཡུལ་དུ་ལོག་མ་ཤེས་པར་ལུས་འདུག་ཟེར། ཡང་འགའ་རེས་ཟེར་ན། སྒྲོལ་དཀར་ལྷ་སར་ངོ་གདོང་ལ་དཀར་དམར་བྱུག་ལུས་ལ་ཁྲ་ཁྲ་སིལ་སིལ་གྱི་གྱོན་ཆས་གྱོན། སྐྲ་ཟིང་ཟིང་བདུད་མོ་འདྲ་བ་ཞིག་བཟོས་ནས་བོད་ཟས་ཁང་དུ་ཞབས་ཞུ་མ་བྱེད་ཀྱིན་འདུག་ཟེར། ཡང་འགའ་རེས་ཟེར་ན་སྒྲོལ་དཀར་མིའི་གཡོ་འོག་ཏུ་ཚུད་དེ། མི་ཚོང་རྒྱག་མཁན་གྱིས་རྒྱ་ནག་ལ་བཙོངས་པ་རེད་ཟེར། སྐད་ཆ་རེ་རེ་བཞིན་རང་གི་སྔོན་མོའི་མིག་གིས་དངོས་སུ་མཐོང་བ་བཞིན་འདྲ་ཆགས་ལ་ཞིབ་ཚགས་ལྡན་ལྡན་ལྟ་བུར་ཕོ་རེ་ཁ་ནས་གཏམ་རེ་དང་མོ་རེ་ཁ་ནས་ཅ་ཅོ་རེ་གཏོང་གིན་ཡོད། སྒྲོལ་དཀར་གར་སོང་ཆ་མེད་དུ་གྱུར་བའི་སྐོར་ལ་ཐོག་མར་ཁོ་ཚོའི་ལུང་ཆུང་སྐད་ཀྱིས་ཆོད་ཀྱང་། དུས་ཀྱི་འགྲོས་དང་བསྟུན་ནས་མོའི་སྐོར་གླེང་མཁན་ཉུང་ནས་ཉུང་དུ་ཕྱིན། ད་ལྟ་གྲོང་ཚོ་ནས་གྲོང་ཁྱེར་ནང་ཡོང་འབབ་གསོག་པར་འགྲོ་མཁན་གཞོན་ནུ་མ་ཚོ་རང་ཡུལ་ནས་གྲོང་ཁྱེར་ནང་ཡོང་འབབ་གསོག་པར་འགྲོ་སྐབས། ཕ་མས་རྗེས་ལ་ཐོན་ཏེ་བྱེད་གོ་ཆོད་པ་གྱིས་ཤོག་སྒྲོལ་དཀར་ནང་བཞིན་ཁབ་སྲབ་ཏིག་ལ་སོང་བ་དེ་འདྲ་མ་བྱེད་ཞིག་གཞན་ཡུལ་སྐྱིད་པོ་གང་འདྲ་ཡོད་ན་ཡང་རང་ཡུལ་གད་པའི་སྟེང་དུ་ཆགས་པ་དེ་ལས་སྐྱིད་པ་མེད། མཐའ་མའི་ལོག་ས་རང་ཡུལ་རེད། དེ་བས་གཞན་གྱི་བསླུ་བྲིད་འོག་མ་ཚུད་པ་བྱས་ཏེ་རང་ཡུལ་ལ་ལོག་དགོས་ཞེས་སྒྲོལ་དཀར་གྲོང་ཚོའི་ནང་གི་ན་ཆུང་བུ་མོ་ཚོ་གྲོང་ཁྱེར་ནང་ཡོང་འབབ་གསོག་པར་མ་འགྲོ་གོང་ཚང་མས་ལྡོག་ཕྱོགས་ཀྱི་དཔེ་མཚོན་ཞིག་ཏུ་བརྩིས་ཏེ་གླེང་བ་ལས། རྒྱུན་དུ་ཁོ་མོའི་སྐོར་གླེང་མཁན་ཧ་ལམ་མེད་པ་ལྟར་དུ་སྣང་། ཕྱི་ཡི་འཇིག་རྟེན་ནི་དུས་ཀྱི་འཕོ་འགྱུར་དང་བསྟུན་ཏེ་དེ་ལྟར་འགྱུར་ལྡོག་འགྲོ་བ་ཞིག་ཡིན་ཡང་། ཤ་དང་རུས་པ་འབྲེལ་བའི་ཕ་མ་སྤུན་མཆེད་ཀྱི་ངོས་ནས་བཤད་ན་གནས་ཚུལ་དེ་ནི་ནམ་ཡང་བརྗེད་རྒྱུ་ཕར་བཞག་དེ་བས་དྲན་པ་གསལ་དུ་འགྲོ་གི་ཡོད། ཐོག་མར་མི་ཁས་མ་བཞག་པའི་ཕ་མ་རྒན་འཁོགས་གཉིས་ཀྱིས་རང་གི་བུ་མོ་སྒྲོལ་དཀར་དྲན། ད་ཆ་མི་ཁ་འཇགས་ཏེ་བུ་མོའི་སྐོར་གླེང་མཁན་མེད་པའི་སྐབས་སུ་དེ་བས་སྙིང་དབུས་ནས་བུ་མོ་དྲན་དུ་དྲན་དུ་འགྲོ་གི་ཡོད།